ཡ་ཡ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་རྗེས་ལ་བསྟན་འཛིན་སྐལ་ལྡན་ཡིན་ད། ལགས་སོ། དྲུང་ཡིག་ཚང་གི་དྲུང་ཡིག་11 20 30 40 50 60 70 80 90 100། ཨོ་ཡ། ཨ་ནི་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན་ཀློག་གི་ཡོད་པས། 11 20 30། ཨང་ཀིའི་གྲངས་ཡིག་ལབ་ནས་ཁ་བྱང་ཀློག་དང་། ཁྱོད་རང་མགོ་ནས་ཀློག་དང་། བསྟན་འཛིན་སྐལ་ལྡན། ཨང་ཀིའི་གྲངས་ཡིག་ལབ་ནས་ཁ་བྱང་ཀློག་དགོས་རེད་ད། ཁ་བྱང་མ་ཀློག་ན་ང་ཚོ་འགོ་ཚུགས་མ་རེད་ད། ཁྱོད་རང་གིས་ག་རེ་ལབ་ཀྱི་ཡོད། ཨང་ཀིའི་གྲངས་ཡིག 11 20 30 40 50 60 70 80 90 100། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷག་སྒྲོན་ཡིན་ད། བསྟན་འཛིན་ལྷག་སྒྲོན། བསྟན་འཛིན་ལྷག་ཀློག་དང་། ཨང་ཀིའི་གྲངས་ཡིག 11 20 30 40 50 60 70 80 90 100། ཨོ་ཡ། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག། ཨང་ཀིའི་གྲངས་ཡིག 11 20 30 40 50 60 70 80 90 100། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། ད་འདི་རྗེས་ལ་གྲངས་ཡིག་འདི། དེ་རྗེས་ཀྱི་གྲངས་ཡིག་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་གཅིག་བྱས་པ་འདི་རྐྱང་རྐྱང་རེད་ད། གཅིག་བྱས་པ། གཅིག་བྱས་པ་འདི་གྲངས་ཀ་ཆ་ཚང་གི་སྡེ་ཚན་ནང་ལོགས་ནས་གཅིག་བྱས་པ་འདི་ཁྱོད་ཚོ་ཀློག་ཤེས་པ་ཡིན་ན། ཨ་ནི་འདི་རྗེས་ཀྱི་ལྷག་མ་འདི་ཁྱོད་ཚོ་ཏག་ཏག་ཀློག་ཤེས་ཀྱི་རེད། ཨ་ནི་དང་པོ་ངས་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། 11། 11། 21། 21། 31། 31། 41། 41། 51། 51། 61། 61། 71། 71། 81། 81། 81། 81། 91། 91། 101། 101། ཨ་ནི་ངས་ཡང་བསྐྱར་ཀློག་གི་ཡིན་ད། ཁྱོད་ཚོ་ཡི་གེ་ལ་ཡག་པོ་ལྟ། རྗེས་མ་ཁྱོད་ཚོ་མིག་མ་གདངས་ནས་ཀློག་ཤེས་པ་བྱེད་དགོས་རེད་ད། 11། 11། 21། 21། 31། 31། 41། 41། 51། 51། 61། 61། 71། 71། 81། 81། 91། 91། 101། 101། ཨ་ནི། སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཀློག་ཡ་ཡིན་ད། དེ་ནི་མ། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན་སྐད་མ་རྒྱག་ཡ་ཡ། ག་ཏེ་གྲངས་ང་ས་གྲངས། ཡ་གི་གུ་ཡི་ག་ཡིག་གྲངས་ཡིག་ག་འོ་ཇ་ཇ་ཇུ་ཇུ། ཅ་གི་གུ་ཅི་ག་ཅིག 11། ཡ་གི་གུ་ཡི་ཤ་ཞབས་ཀྱུ་ཤུ། ར་ཙ་ཙ། 21། སུ་མ་སུམ། ཇ་ཞབས་ཀྱུ་ཇུ། ས་ན་རོ་སོ། འ་འོ་ཇ་གི་གུ་ཇི་ག་ཇིག 31། འ་འོ་ཞ་གི་གུ་ཞི། འ་འོ་ཇ་ཞབས་ཀྱུ་ཇུ། ས་ར་འོ་སོ། འ་འོ་ན། ག་འོ་ཇ་གི་གུ་ཇི་ག་ཇིག 41། ལ་ང་བཏགས་ལྔ། ག་འོ་ཇ་ཞབས་ཀྱུ་ཇུ། ལྔ། ག་འོ་ཇ་གི་གུ་ཇི་ག་ཇིག 51། ག་ཏེ་གྲངས་ང་གྲངས། ད་གི་གུ་དི་གྲངས་དི། ད་ཏ་ད་ཞབས་ཀྱུ་དུ་ག་དུག་ཇ་ཞབས་ཀྱུ་ཇུ། ར་ར་འོ་རེ། ཇ་གི་གུ་ཇི་ག་ཇིག 61། ག་འོ་ཇ་ཞབས་ཀྱུ་ཇུ་ན་ཇུན། ད་ན་རོ་དོ། ག་འོ་ཇ་གི་གུ་ཇི་ག་ཇིག 71། འ་འོ་ར་ག་བཏགས་རྒ། ད་ག་ས་དགེ། ཇ་ཞབས་ཀྱུ་ཇུ། ག་ར་གྱ། འ་འོ་ཇ་གི་གུ་ཇི་ག་ཇིག 81། ད་འོ་ག་ཞབས་ཀྱུ་དུ། འ་འོ་ཇ་ཞབས་ཀྱུ་ཇུ། ག་ན་རོ་གོ། ག་ན་རོ་གོ། ཇ་གི་གུ་ཇི་ག་ཇིག 91། ག་འོ་གྱ། ག་འོ་ར་ག་བཏགས་རྒྱ། ད་ང་དང་། ག་འོ་ཇ་གི་གུ་ཇི་ག་ཇིག 101། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། སྒྲོལ་མ་སྐྱབས་ལགས་ཐུགས་རྗེ་ཆེ། ཨ་ནི་རྣམ་རྒྱལ། རྣམ་རྒྱལ་ཚེ་སྒྲུབ། 11་ནི་ཀློག་ཡ་ཡིན་ད། རྣམ་རྒྱལ་ཡོད་ཨེ། ལོས། ལོས་ལོས། ཁྱེད་རང་གཉིས་དང་། ཀློག་ད་ཆོག་ལོ། ག་འདྲའི་ཀློག་ད་ཁྱེད་རང་། 10། 21། 31། 41། 51། 61། 71། 81། 90། ད་བློ་བཟང་ཡིན་ས་རེད་ད། ཡ་ཡ་ཐུགས་རྗེ་ཆེ། དེ་ནས་ད་ཡང་བསྐྱར་འགོ་ནས་ཀློག་གིན་ད། བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཁྱོད་ང་ལ་བ་ར་མ་སུན་ད། བསྟན་འཛིན་སྒྲོལ་མ་སྐྱབས་འགོ་ནས་ཀློག་ཡིན་པས། ཨེ་ད་ང་ཡིན། ཡ་ཡ། ག་ཏེ་གྲངས་ང་ས་གྲངས། ཡ་གི་གུ་ཡི་ག་ཡིག་གྲངས་ཡིག་འ་འོ་ཇ་ཞབས་ཀྱུ་ཇུ། སྒྲོལ་མ་སྐྱབས་མ་རེད་ད། དགོངས་དག་དགོངས་དག་ཁ་གསལ། བསྟན་འཛིན། འདྲ་སི། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཀློག་དང་། གྲངས་ཡིག་ཨང་ཀི་གྲངས་ཡིག་11། 21། འབྲི་དེབ་བྱེད་དང་། བསྟན་འཛིན་སྒྲོན་གསལ་ཁྱོད་འབྲི་དེབ་བྱེད་དང་། འབྲི་དེབ། པ་ཅ་སུམ་ཅུ་10། ཀ་ཅ་སུམ་ཅུ་11། 11། ཉ་གི་གུ་ཉི། ཤ་སུམ་ཅུ་སུ། 20། ར་ཙ་བཏགས་རྩ། ག་ཅ་གི་གུ་ཅི་ག་ཅི། 21། ས་སུམ་ཅུ་སུ་མ་སུམ། ཅ་སུམ་ཅུ་10། 30། ས་ན་རོ་སོ། ག་ཅ་གི་གུ་ཅི། 30། 30། ཨ་ཞ་གི་གུ་ཞི། བ་ཅ་སུམ་ཅུ་བཅུ། ཤ་གི་གུ་ཤི། ཤ་འགྲེང་བུ་ཤི། ག་ཅ་གི་གུ་ཅི་ག་ཅི། 40། ང་གི་གུ་ང་། བ་ཅ་སུམ་ཅུ་བཅུ། ལྔ། ག་ཅ་གི་གུ་ཅི་ག་ཅི། 51། བསྟན་འཛིན་སྒྲོན་གསལ་འགྲིག་སོང་། ཐུགས་རྗེ་ཆེ། ད་འདི་བསྟན་འཛིན་ཟླ་དཀར་ཀློག་ཡིན་ད། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་འབྲི་དེབ་བྱེད་ཡིན་ད། འབྲི་དེབ། བའོ་ཅ་ཞབས་ཀྱུ་བཅུ། གོ་ཅ་གི་གུ་ཅི་ག་ཅི། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ཚོན་ཁྲ་ལྗང་གུ་ཡོད་ས་དེ་ནས་ཀློག་དང་། ཚོན་ཁྲ་ལྗང་གུ་ཡོད་ས་དེ་ནས་ཀློག་དང་དེ། ཨ་ལེ། ཐ་ར་བཏགས་ཐ། ཞབས་ཀྱུ་ཐུ། ག་ཐུག་དུག་ཅ་ཞབས་ཀྱུ་ཅུ། 60། ར་འགྲེང་བུ་རེ། གོ་ཅ་གི་གུ་ཅི་ག་ཅིག་61། བའོ་ཏ་ཞབས་ཀྱུ་བཏུ་ན་བདུན། ཅ་ཞབས་ཀྱུ་ཏུ། ཅ་ཞབས་ཀྱུ་ཅུ། 70། ད་ན་རོ་དོ། གོ་ཅ་གི་གུ་ཅི་ག་ཅིག་71། བའོ་ར་ག་བཏགས་རྒ། ཡ་བཏགས་ཡྱ་ད་བརྒྱད། བརྒྱད། ཇ་ཞབས་ཀྱུ་ཇུ། 80། ག་ཡ་བཏགས་གྱ། མོ་ཨེ། 61། 81། 81། དའོ་ག་ཞབས་ཀྱུ་གུ། བའོ་ཅ་ཞབས་ཀྱུ་ཅུ། 90། ག་ན་རོ་གོ། 91། 101། ཨོ་ཡ་འགྲིག་སོང་། ཨ་ནི་ཡང་བསྐྱར་ངས་ཅིག་ཀློག་ར། ཁྱོད་ཚོ་མཉམ་དུ་ཀློག་ཡ་ཡིན་ད། ཨོ་ཡ་ངས་མགོ་ནས་ཀློག་ཡིན་ད། ཨང་ཀི། ཨང་ཀི། གྲངས་ཡིག་གྲངས་ཡིག 11། 11། 21། 21། 31། 31། 41། 41། 51། 51། 61། 61། 71། 71། 81། 81། 91། 91། 101། 101། 101། 101། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། མགོ་ནས་ཀློག་ཡ་ཡིན་ད། གྲངས་ཡིག 11། 21། 31། 41། 51། 61། 71། 81། 91། 101། དཔེ་ཡག་པོ་ལབ་སོང་། བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག། 11། 21། 31། 41། 51། 61། 71། 81། 91། 101། དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྟོབས་ལྡན། གྲངས་ཡིག་ཨང་ཀི། གྲངས་ཡིག་11། 20། 31། 31། 41། 51། 61། 71། 81། 90། 91། 101། 101། ཨོ་ཡ་ནི་ཐུགས་རྗེ་ཆེ། ཡག་པོ་ལབ་སོང་། ཨ་ནི་བསྟན་འཛིན་ནོར་བཟང་། ནོར་བཟང་ཡིན་ད། ནོར་བཟང་། ཨང་ཀིའི་གྲངས་ཡིག་11། 21། 32། 40། 51། 61། 71། 81། 91། 101། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཨ་ནི་གལ་སྲིད་ཨ་ནི་གྲངས་ཡིག་ལབ་དུས་ཡི་གེ་ནང་ལོགས་ལ་ཨ་ནི་11་བྲིས་ནི་འདི་ཨང་ཀི་ནང་ལོགས་ལ་བྲིས་ལབ་ན་ཁྱོད་ཚོ་གིས་ཕར་ཕྱོགས་ཨང་ཀི་འདི་བྲིས་ཡ་རེད་ད། ཨང་ཀི་11་བྱས་པ་འདི་བྲིས་ཡ་རེད་ད། ཨ་ནི་ཨང་ཀི་11་འདི་གྲངས་ཡིག་ནང་ལོགས་ལ་ཚུར་བྲིས་ལབ་ན་ཁྱོད་ཚོ་ག་རེ་བྲིས་ཡ་རེད་ལབ་པ་ཡིན་ན། ཨ་ནི་དེ་11། བའོ་ཅ་ཞབས་ཀྱུ་བཅུ། གའོ་ཅ་གི་གུ་ཅི། ག་གཅིག་11་ལབ་ནི་འདི་ཨ་ནི་ཡི་གེ་ནང་ལོགས་ལ་ཚུར་ཕབ་ཡ་རེད་ད། ཨོ་ཡ། འདི་ཁྱོད་ཚོ་གིས་ཨ་ནི་ངེས་པ་བྱེད་ཡ་རེད། ཨ་ནི་21་ལབ་ན་གཅིག་པ་རེད་བ། ཨ་ནི་ཨང་ཀི་ནང་ཨང་ཀི་21་འདི་གྲངས་ཡིག་ནང་ལོགས་ལ་བྲིས་ལབ་པ་ཡིན་ན་ཁྱོད་ཚོ་གིས་ག་རེ་རེད། ཨ་ནི་ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ར་ཙ་བཏགས་རྩ། གའོ་ཅ་གི་གུ་ཅི། ག་གཅིག 21་ལབ་ནི་ཡིག་གཟུགས། ཨ་ནི་ཡི་གེ་ནང་ལོགས་ལ་ཚུར་བྲིས་ཡ་རེད་ད། གྲངས་ཀ་འདི། ཨ་ནི་གྲངས་ཡིག་21་ཨང་ཀི་ནང་ལོགས་ལ་བྲིས་ལབ་ན། ཨ་ནི་ཁྱོད་ཚོ་ཡི་གེ་བྲིས་དགོས་མ་རེད། ཨ་ནི་ཨང་ཀི་21་འདི་བྲིས་ན་འགྲིག་གི་རེད། ཨོ་ཡ། ཨ་ནི་འདི་སྐབས་ལ་ཁྱོད་ཚོ་དྲི་བ་ཡོད་པས། དྲི་བ་མེད། དྲི་བ་ཡོད། ཨ་ནི་ཚང་མ་ཤེས་སོང་ངས། ཡག་པོ་ཤེས་སོང་ངས།